བློ་ཕམ་ཆེ་བའི་གནས་ཚུལ་ཅིག་ལ་ཡང་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སྟོད་ཕྱོགས་ཀྱི་ས་ཁུལ་མང་པོ་ཅིག་ལ་ཡང་གློ་བུར་དུ་ས་ཡོམ་བརྒྱབ་བྱས་མི་མང་པོ་ལ་སྲོག་སྐྱོན་དང་ཨེ་ནི་གོད་ཆག་ཆེན་པོ་དེ་འདྲ་བྱུང་ཡོད་ས་རེད། དེ་ཚོ་ཚང་མ་ལོ་ལ་ཡང་ཨེ་ནི་གདུང་སེམས་མཉམ་སྐྱེད་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨེ་ནི་ཁ་སང་གནས་ཚུལ་གོ་མ་ཐག་ཏུ་གཤིན་པོ་རྣམས་ལ་འཕོ་བ་དམིགས་འདེམས་བྱས་དང་ཤུལ་ལུས་གསོན་པོ་ཚོ་ལ་ཡང་སེམས་གསོ་བཏང་ཡག་ལམ་སང་བྱས་པ་ཡིན། ད་ད་རུང་ཡང་ང་ཚོ་རིང་པོ་མི་ཐོགས་པ་ཉི་མ་ཁ་ཤས་ཅིག་གི་གཞུག་ལ་ཡང་དེ་ནི་མཆོད་ཁང་མདུན་ཕྱོགས་ནས་ངོས་རང་དང་མཉམ་དུ་ཚོགས་ཀྱི་དཔོན་རིགས་ཀྱི་སྒོ་ནས་བྱང་སེམས་དང་། དེ་ཆོ་ག་རྒྱས་པ་འདོན་ཡག་བྱེད་ཐུབ་ཟིན་ན་ཚང་མ་ཐུགས་ད་ཐུགས་ཕམ་ཡོང་ཡ་དང་བློ་ཕམ་ཡོང་ཡ་དེ་སྨོས་མ་དགོས་པ་རེད། དེ་ཡིན་ན་ཡང་ད་བློ་ཕམ་བྱས་ནས་ཕན་ཡ་ཡོད་མ་རེད། སོ་སོ་སོ་སོའི་ལས་ལ་ཡང་ཨེ་ནི་བཟོ་ཡ་ཡོད་མ་རེད། སེམས་ཅན་ལས་ཀྱིས་མནར་བ་ལ་སངས་རྒྱས་རྣམས་ཀྱིས་ཅི་བྱར་མེད་གསུངས་པ་དེ་འདྲ་གསུངས་ཡོད་རེད། ཟེར་ནས་འདི་ཡིན་དུས་ཨེ་ནི་སེམས་ཁྲལ་མ་བྱེད། ཨེ་ནི་ངས་ཀྱིས་གཤིན་པོ་རྣམས་ལ་མུ་མཐུད་ནས་བསྔོ་བ་སྨོན་ལམ་ག་ཚོད་རེད། རིགས་དྲུག་བར་དོ་དང་བཅས་པའི་སྡུག་བསྔལ་ལས་གྲོལ་ནས་དལ་འབྱོར་གྱི་རྟེན་བཟང་ཐོབ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བསྔོ་བ་སྨོན་ལམ་དང་། ཤུལ་ལུས་གསོན་པོ་ཚོ་ལ་ཡང་འགལ་རྐྱེན་བར་ཆད་ཐམས་ཅད་ཞི་ནས་མྱུར་དུ་ཚེ་རིང་ནད་མེད་བསམ་དོན་ཐམས་ཅད་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།